ད་ཉལ་ལོ། ཨོ། Welcome back to my channel རོ། ད་དང་པོ་པར་འགྲོ་ལུགས་ཨེ་འགྲོ་ཕྱིར་རོ། ཨ་ནི་དྲི་བ་མང་པོ་རོ་ལེ་ཤ། ཨ་ནི་འོ་དེ་པུ་ར་ད་ཁྱིམ་མི་གི་ལན་རྒྱག་གི་རེད་རོ། ཨ་ནི་ང་རྒྱ་གར་འགྲོ་འདུག་ང་རྒྱ་གར་འགྲོ་འདུག་ཨེ་འགྲོ་ལ་ཤ། ང་རྒྱ་གར་འགྲོ་ཡོད་ན་ཡེ་ག་མི་འདུག་ད་ང་རང་ཡ་ཡོད་གི་དེ་ང་རང་ད་རོ་བིལ་ཀུལ་མ་རེད། མར་འགྲོ་ཞིག་ར་སོ། ད་ན་ད་དེ་བརྙན་ཐུང་དེ་ཡོད་ལ་སུ་རེད། ད་ང་ཚོ་ལ་ད་ཁ་ས་ད་འདི་བྱུང་གི་ཡོད། ཨ་ནི་མོ་ཡི་འགྲེལ་བཤད་པུ་ར་རྒྱག་ག་རེ་ག་རེ་བྱུང་ཡོད། ད་ནེག་སི་ཝི་ལོག་ཚོ་པུ་ར་ཡོད། ཨ་ནི་ཡག་པོ་ཕྱིན། ལྷོད་ལྷོད་ཕྱིན། ཨ་ནི་འཆམ་འཆམ་འགྲོ་གི་ད་ད་ལས་ག་རེ་ལས་ཀ་ག་རེ་བྱེད་ཀྱི་ཡོད་དེ་ཚོ་པུ་ར་ཡག་པོ་ཕྱིན་སྟོན་འོ་ལ། གཙང་མ་བཟོ་ཡ་ཆེད་དུ་ད་ཁ་སང་དེ་དྲི་བ་འགྲོ་སླེབས་དོ་ཡ། འོ་དེ་གཙང་མ་བཟོ་ཡ་ཆེད་དུ་མོ་ཡོད་ད་ལན་རྒྱག་ཡ་རེད་པུ་ར་ཡོད། ཨ་ནི་ང་རྒྱ་གར་འགྲོ་འདུག་ས། ང་རྒྱ་གར་འགྲོ་ཡོད་ན་རེད་ག་རེ་ན་རེད། ང་རང་རག་དགོས་ཡ་དེ་ང་རང་ཏྲ་ན་ཏྲ་ན་ཅིག་རག་སོང་། ཡག་པོ་ཞིག་རག་སོང་རོ། ཡ་ཡ། ཨ་ནི་ད་པུ་ར་ན་ཨ་ནི་མ་བསྟན་གྱི་རིང་གི་བྱེད་པ་ལོ། ཨ་ནི་ལའིཀ་སབ་སི་ཀ་རའིབ་ཤེར་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་དགོས་ཤིག་ད་དང་པོ་བརྙན་ཐུང་དེ་དཔེ་ཡག་པོ་ལྟ་ཤག་མི་པུ་ར་གི་ཡོད། ཨ་ནི་ད་འདོད་མུ་མཐུད་ལྟ་རོགས་གནང་ཞུ་གི་ཡོད་རོ། ཧའི། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་གི་བི་ཌིའོ་ནང་ག་ལ་ཡིན་ལབ་ན་ར། དང་ཤོས་ད་དེ་ལ་ཡིན་ན་ཚང་མ་ཡིན་ལབ་ར། པར་ཐི་ག་དུས་སླེབས་རེད། པར་ཐི་ག་དུས་སླེབས་རེད་ལབ་ལབ་འདུག་སི་ར་ཚ་པ་ལ། ཁ་ཤས་ཕོན་བི་ཏང་འདུག་སི་ར་ཚ་པ་ལ། པ་ནན་པར་ཐི་ག་དུས་ཨ་ནི། ཉི་མ་གཉིས་ཉལ་རང་ངེད་ལུ་ས་དང་ཁེ་ས། ངའི་ཡུ་ཊུབ་ཅིག་ལུ་ས་འོ་དེ་བྱས་ལམ་དེ། ཨ་ནི་ང་ལ་ཀ་མེན་ཊི་ཙེ་ནི་མང་པོ་སླེབས་སོང་། ཨ་ནི་མེ་སེ་ཇི་ལོག་པ་ཞིག་མང་པོ་དཔེ་སླེབས་འདུག་ར། ཚང་མ་ཡང་ང་ལ་ཀྱང་ཉིན་པོ་ཉིན་པོ་ཀ་མེན་ཊི་ཡག་པོ་ཡག་པོ་བཞག་གི་འདུག་འོ་དེ་ཚང་མ་ལ་thank you so much ལོ། ཚང་མ་ལ་ཐུགས་རྗེ་ཆེན་པོ་ཡིན་ལེ་ར། ཨ་ནི་ང་སེམས་པ་སྐྱོ་བོ་བྱུང་སོང་ལེ་ར། ང་ལ་ར་བསླབ་བྱ་ཡིན་ངེས་ཡག་པོ་ཡག་པོ་སླེབས་སོང་ལེ། ང་ལ་བསླབ་བྱ་རྒྱག་ཡ་དང་། ཨ་ནི་ཁ་ལོར་ག་རེ་ཡིན་ནའི་ཅིག་མང་པོ། ཨ་ནི་བོད་ཐོག་ནས་ཡིན་ནའི་རེད། དབྱིན་ཇི་ཐོག་ནས་ཡིན་ནའི་རེད། རྒྱ་གར་ཐོག་ནས་ཡིན་ནའི་རེད་ར། ང་ལ་ཚང་མ་ཡག་པོ་དཔེ་ལབ་སོང་ལེ་ར། འོ་འདི་ཚང་མ་ལ་ཐུགས་རྗེ་ཆེན་པོ་ལབ་ཡིན་ལ་ཟེར། ཨ་ནི་འདི་ཆུ་ལ་ཁ་ལ་ཡ་ལ་ན་འོ་ཀོ་ཤན་ཨན་སར། ཀོ་ཤན་ཨན་སར། མི་ལུས་ར་པར་གསུམ་པ་ག་དུས་ཟེར་རེད། པར་གསུམ་པ་ཟེར། པར་གསུམ་པ་ལ་ན་ཚེ་འཕེལ་གྱིས་ར། 100%ནས་མང་ཆེ་ནི་ཁོ་ཡི་ལ་ཚ་ས། ཨ་ཡང་ང་ཡང་ཁྱོད་ཡང་ཁྱོད་ལན་ཆོད་ཡོད་མ་ར། ཨ་ནི་འོ་ཆེ་ནམ་རེད་བསམ་ས་ར། ཨ་ནི་ད་རིང་འོ་འདི་གི་སྐད་ཆ་ཏིས་ཅིག་ལབ། ཨ་ནི་ཀོ་ཤན་ཨན་སར་ཨ་འདི་གང་དྲི་བ་ཏིས་ཅིག་ཀུན་ལབ་འོ་བསམ་ས་ར། དང་པོ་ཡང་ངས་ཡང་མི་ཁ་ཤས་ཀྱིས་ངས་དང་པོ་མི་ཁ་ཤས་ཀྱིས་ང་ལ་ཀོ་ཤན་བསྐུར་སོང་། ཨ་ནི་འོ་འདི་གི་ཅིག་ལན་རྒྱག་འོ་ལོ། ད་རིང་ཨ་ངས་འདི་ཤུགས་ང་འཕྲིན་བྱ་ཡིན་འདི་ར་དེ་ལ། ཨ་ནི་ངས་སི་ཊར་ཊི་བྱུང་ལ་ཐང་ཤོམ། ཡིན་ནའི་རང་ཀོ་ཤན་མང་ཆེ་ཡ་གཅིག་པ་གཅིག་པ་རེད། གཅིག་པ་གཅིག་པ་རེད་ཤག་གཅིག་པ་ཡིན་འགྲོ་ལ་ར། ཨ་ནི་ཁ་ལོ་ད། ཁ་མང་ཆེ་ག་ལེ་འདུག་ཨེ། How you mean? How you mean? ལ་འོ་དེ་འོ་དེ་རང་ཚེ་འཕེལ་དང་ཨ་ནི་ཐུག་སྟངས་འདི་ག་འདྲ་རེད། ཚེ་འཕེལ་གྱི་ལ་ས་འོ་དེ་རང་ཨ་ཅེ་ངས་ཏིས་ཅིག་ལ་ཞོག་ཡ། ཚེ་འཕེལ་དང་ཨ་ནི་ག་འདྲ་ཐུག་ས་ན། ལ་ཚེ་འཕེལ་ལ་རྒྱུ་འདྲ་བོ་རང་རེད། ཨ་ནི་ཡང་ཕེ་སི་བུག་ནང་ཐུག་སོང་། ཕེ་སི་བུག་ནང་ཐུག་ས་ན་ཕེ་སི་བུག་ནང་ཉི་མ་ངེད་ལ་ས་ཉི་མ། ངའི་ཡ་ཉི་དང་པོ་ཁྱེད་ཉི་མ་བི་ཌིའོ་དེ་ནང་ངས་ལམ་སེ། ང་ཡང་ང་རང་བི་ཌིའོ་བཟོ་དགོས་ཡོད་ལ་ས། ང་ཉི་མ་དཔེ་དགོས་ཡུ་ཊུབ་ཏུ་བཟོས་མི། ངས་ལ་2014 15 16 17 ད་ག་ང་བི་ཌིའོ་བཟོ་དཔེ་དགོས། ཕེ་སི་བུག་ནང་ལ་ཡང་ལའིབ་བི་ཌིའོ་འགྲོ། ཨིན་སི་ཊ་ནང་ལའིབ་བི་ཌིའོ་འགྲོ་བྱེད་དགོས་དཔེ་རང་ང་སི་ཊོ་རི་ལུ་བི་ཌིའོ་འགྲོ་བཟོ་དགོས་དཔེ་རང་། ཨ་ནི་ཡང་ང་རང་ལ་ཕོ་ལོ་ཝར་བི་པི་མང་མོ་ཡོད་ད་འོང་དེ་ག་པ་ཡ། ཨ་ནི་ཚེ་འཕེལ། ད་ཧ་ལོ་ད་ང་རང་རེ་མེ་ཀྱང་མི་ད་བུ་མོ་ར་ཕུ་ཐུང་ཙ་ནི་ད་ཡིན་ར། ཨ་ནོ་ཆི་ནས་ཡ་ཆིག་མེད་ར་ཤ་ཞིག་མེ་སེ་ཇི་ལིག་དོ། ཨ་ནི་རི་པ་ལའི་ལིག་དོ། ཨ་ནི་འདི་ལིག་དོ། ཨ་ནི་ཡ་ཆིག་མེད་ཤ་ཞིག་ཤ་རི་པ་ལའི་ཆིག་བཏང་མེད་ར། ཚེ་འཕེལ་གྱི་ཡང་ནག་པོ་ནག་པོ་འཕྲིན་བཏང་གི་འདུག་ར་ང་ལ་ཡང་། རི་པ་ལའི་མེ་སེ་ཇི་རི་པ་ལའི་བཏང་མི་དང་ཁོང་ར་ས་སྟ་ར། ཨ་ཡ། མཛེས་མདོག་མ་ཆེ་ལ་ཡ་འགྲོ་ཡ། ཁྱོད་ཁྱོད་རང་གི་མཛེས་མདོག་མ་ཆེ་ལ་འབོར་ཤོག་སོ་འདུག་ལ་ཡ་འགྲོ་ཡ། འདྲ་མ་འདྲ་ལ་ས་ར། ཕོག་འདུག་ར། ཁོང་ར་ས་སྟ་ར་ང་ཡང་དྲང་པོ་ཤོག་ང་རླུང་ལངས་ཤོག་ཤོག་ཨ་ནི་རླུང་ལངས་ཤོག་ལ་ཨ་ནི་ཕ་རི་པ་ལའི་བཏང་ཡིན་འདི་ནི་འགྲོ་རེད། ཚེ་འཕེལ་ལ་རྒྱུ་གཅིག་པུ་གཅིག་ཡང་རང་ཕ་རི་པ་ལའི་བཏང་ཡིན་ལ་འདི་ནི་ཁ་ཅིག་རུ་ཨ་ནི་ལ་ཡ་འགྲོ་ཡ། རྐང་བཙུན་བསྟན་ལ་ཡ་འགྲོ་ཡ། ཁྱོད་ཀྱི་ཆེད་དུ་ཤིན་ལ་ཡ་འགྲོ་འདི། ཡ་མི་ད་ཡིན་ཐོན་དུས་རི་པ་ལའི་འདི་ཅི་རུམ་འདི་ངས་ཁོ་ལ་ཡ་མི་ད་ཡིན་ད་ནི་ཡ་མི་ད་ཡིན་ར་ད་ག་ལོག་ད། ཡིན་ཡང་སྤོས་འཇོག་ཏུ་ང་ལ་བི་ལོག་མ་བཏང་ལ་ཡ་འགྲོ་ཡ། ལའིབ་བི་ཌིའོ་བཟོ་དགོས་ཡོད་ལ་ས། ལའིབ་བི་ཌིའོ་བཟོས་ར། ལའིབ་བི་ཌིའོ་ན་ཌའི་རེག་ཚང་མ་མི་ཚང་མ་མཐོང་ཡ་ཡོད་རོ་ཐུག Somebody please help me ལ་ཡ་འགྲོ་ཡ། མོ་ལ་ད་ང་མོ་དཔེ་ནང་བ་འགྲོ་འདུག་མོ་ང་ལ་ནམ་བར་སྤྲད་མི་འདུག་རོ་ཡ། མོ་བལ་ནམ་བར་སྤྲད་མི་འདུག་ལ་ཡ་འགྲོ་ཡ། མོ་དེ་མོ་ཁ་ཤུ་ར། མོ་དེ་མོ་བལ་ནམ་བར་འབྲེལ་བ་མེད། མེ་སེན་ཇར་ཡོད་ར། འདི་ཡོད་ར། དེ་མི་ཡོད་ཁོ་ཝ་ཊི་སེབ་ནམ་བར་ལུང་ལུང་ལུང་འགྲོ་ར། ཨན་ཅེ་ནམ་བར་སྤྲད། ནམ་བར་ཨེག་སེན་ཇི་བྱེད། སྐད་ཆ་འགྲོ་བཤད། སྐད་ཆ་བཤད་དུ་ཨན་སྐད་ཆ་འགྲོ་བཤད་ཅེ་རིང་བཤད་བྱེད་དུ་ལམ་ནས། ཨ་ནི་སྐད་ཆ་རུ་བཤད། ཨ་ནི་ཁོ་རང་ཉི་མ་ག་ཅིག་སྐད་ཆ་རུ་ལབ་སོང་ཨ་ར། ཚང་མ་ལ་ཡི་ར་འདྲ་ཚང་མ་ལ་པཱ་སི་ཡོད་ར། འདི་པཱ་སི་ག་ཅིག་ལབ་སོང་། ཁོ་རང་འདྲ་བྱུང་རེད་འདྲ་བྱུང་རེད། ཨ་ནི་ཨ་ར་འདྲ་བྱུང་རེད་ལབ་ཡི། སྐད་ཆ་ཨ་ནི་ཞིག་ཞིག་ཞིག་ཨ་ནི་རྗེས་ལ་ཁོའི་ཕ་མ་མི་འདུག་ཁོ་ལ་པ་ར་ཨ་མ་ཡིན་འདྲ་མེད་ལབ་ཟེར། ཨ་ནི་ཁོ་ང་རང་ཐུག་ག་ལེ་ཟེར་ཕ་ཡ་ལ། ག་རེ། ཚོང་རྒྱག་ས་དེ། འོ་ཚོང་རྒྱག་ས་ཡོང་དུས་སོང་ཚོང་རྒྱག་ས་ཡོད་པའི་སའིཌ་ལ་ར་ཧ་པུར་ལ་ཡོད་ར། ཚོང་རྒྱག་ས་འོ་དེར་ཡོད་ར། ཨ་ནི་ཁོ་རང་ཐུག་ག་ལེ་ཐུག་ག་ལེ་དུས་སྐབས་ཡ་ཁོ་ཉི་མ་ཉི་མ་སྐད་ཆ་བཤད་ཟེར་ར། ཨ་ནི་ཁོ་ཉི་མ་གཉིས་དེ་ཨ་ནི་འགྲོ། དེ་རྗེས་ལ་ཁོ་ཡང་ཡང་རྒྱུ་ཆི་ལེ་ཟེར་ར། ཉི་མ་20་དེ་ཨ་ནི་འགྲོ། ཨ་ནི་འགྲོ་ཟེར་ར། དེ་རྗེས་ལ་ཁོ་ཆེ་ལམ་ཨ་ནི་ནེག་སི་འོ་དེ་དགུན་ཁ་ཚོང་ཚར་ནས་ནེག་སི་ཡར་གྱི་ཕྱི་ཟླ་བཞི་པ་ལྔ་པ་ནང་ལ་ཡང་གུང་སེང་ཆི་ལེ། འོ་འདི་སྐབས་ར། འོ་འདི་སྐབས་ཡ་ཁོ་ཟླ་བ་གཅིག་གང་ཚ་དེ། ཟླ་བ་གཅིག་གང་ཚ་དེ་ནས་ཨ་ནི་ཁོ་འགྲོ་ཟེར་ར། ཨ་ནི་འགྲོ། འདི་དགུན་ཁ་ཅིག་ད་ཨ་ནི་ང་ཚོ་ཚོང་རྒྱག་འགྲོ་ས་ལ་ང་རང་མཉམ་དུ་ཨ་མ་མཉམ་དུ་སྐད་ཆ་བཤད་ན་ཨ་ནི་ཆང་ས་ཆུང་ཆུང་ཞིག་གི་མི་སྐད་ཆ་དྲིས་འདུག་ང་ལ་ཀོ་ཤན་ནང་ལ་སྐད་ཆ་དྲིས་འདུག་ངས་ཁྲིད་ན་ཁྲིད་ཤོད་ར། ཆང་ས་ག་དུས་ཡིན། ཆང་ས་2017་གི་ནོ་ཝེམ་བར་15་ལ་རྒྱག་ཡིན་ར། འོ་འདི་བས་ཡ་ང་རང་ཚོ་ཡང་ནང་ལ་ན་ཁྲོམ་ས་ནང་ལ་ཆུང་ཆུང་ཞིག་གི་ང་རང་ཚོ་ངའི་རྨོ་མོ་གྲོངས་ཡོད་ར། རྨོ་མོ་གྲོངས་ཡོད་དང་ཨ་ནི་ང་རང་ཚོ་ཁ་ཏ་དེ་ཚོ་ང་རང་གི་ཆང་ས་ཆུང་ཆུང་ཞིག་གི་ཡིན་ར། ཨ་ནི་འདི་རང་རེད། ང་ཡིན་ལབ་ཚུར་འདི་རང་ད་གཞན་པ་ཨ་ནི་གལ་ཆེན་པོ་རུ་མེད་ར། ཨ་ནི་འདི་ཇུ་ལ་ལེ་ར། ཀོ་ཤན་མང་པོ་བསྐུར་འདུག་ར། ཨ་ནི་ཀོ་ཤན་ནང་ནས་ཡང་ཀོ་ཤན་ཞིག་ང་ལ་ག་དྲིས་འདུག་བས། Why your family did not support ལབ་འདུག་ཡ། Why your family did not help during your hard time? Hard time ལ་ཕེ་མི་ལི་རོགས་པ་ཧ་ཅི་མེད་རེད། Hard time ལ་འདི་མང་པོ་དྲིས་འདུག་ར། ཕེ་མི་ལི་ཕེ་མི་ལི་ཕེ་མི་ལི་དཔེ་མང་དྲིས་འདུག་ར། ཕེ་མི་ལི་ད་ནང་ག་ཅིག་སྐད་ཆ་རེད་ར། ག་རེ་ག་རེ་ལབ་ར། ང་དྲང་པོ་ཤོད་ར། ངའི་ཡ་ཆེན་ཨ་མ་ཡ་ལས་ན་འདི་ཁ་ལོ་ད། ཉར་མཁན་མེད། ཉར་མཁན་མེད་ལབ་ན་ཉར་མཁན་མ་རེད། མེད་ལབ་ན་ཉར་མཁན་མ་རེད་ར། ཨ་མ་མོ་ར་ཡ་གོང་སོང་གི་ར། གཞུང་ནས་པེ་ཤ་རེད་ད། འབུམ་གཅིག་པེ་ཤ་འོང་དེ་ནས་ཨ་མ་མོ་ར་པེ་ཤ་ཏིས་ཅིག་ལོ། ཨ་ནི་མི་ཚན་ཏིས་ལེན། ཨ་མ་མོ་ར་ཚོང་རྒྱག་ག་འགྲོ་ར། དབྱར་ཁ་ཡ་ངའི་ཨ་མ་ལ་ཕིང་སོན་ཚོང་གོ་རེད། ཚང་མ་ཧ་གོ་ར། ཀུ་ལུ་མ་ནས་ཚང་མ་ཧ་གོ་ར། ཁོ་ལ་ཕིང་བཙོང་ན་ཁྲོམ་ས་ཡིན་འདྲ་ཡོད་མ་རེད། ད་ཟ་ཁང་ཡིན་འདྲ་ཡོད་མ་རེད། ངའི་ཨ་མ་ཁོ་ཚོང་གོ་ལ་ཨ་མ་ལ་ཕིང་སོས། ཨ་ནི་ཡང་ངའི་ཨ་མ་ཞིག་ཨ་མ་དང་སྤུན་ཀྱག་བུ་མོ་ཆུང་ཡང་འོང་དེ་ལ་ནང་ལ་ཕིང་སོས་ཚང་མ་ཞིག་ནས་ཨ་ནི་ལ་ཕིང་ཨ་ལུ་མོག་མོག་ཨ་ནི་ཤ་བག་ལེབ་སོས་ར། ཨ་ནི་ཨ་ཁུ་ངའི་ཨ་མ་ཞིག་ཁྱོ་ག་ར་ད། ཁྱོ་ག་རེད། ཁྱོ་ག་གསར་པ་ར། གསར་པ་ལབ་ན་ཁོ་རང་ཡང་མཉམ་དུ་བསྡད་ལོ་13་14་འགྲོ་ཚར། ཨ་ནི་ཡང་པཱ་ལགས་ཨ་མ་ཁ་ཁ་ཆགས་ས་ཡི་རྗེས་ལ་ནན་ཁོ་རང་ཡང་མཉམ་དུ་བསྡད་ར། ཨ་ནི་འོ་འདི་ཨ་ཁུ་འདི་སོང་བ་འགྲོ་ར། ངས་ཚོ་ཨ་ཁུ་ཡ་ལ་ཕིང་སོང་འགྲོ་ཆོག་རེད་ར། ཨ་ནི་བསམ་ནང་ན་རོགས་པ་ཞུ་ད་འདྲས་ནས་ཁྱི་མ་ཁྱི་མ་ཆུན་ཆུན་ངའི་ཨ་མ་ཡི་རོགས་པ་ཞིག་རེད་ལས་ར། ཆ་ས་ལས་ཨ་ནི་གཞན་པ་ཨ་ནི་འདི། ཝའིཕ་སའིཌ་གི་ཞིག་ཨ་མ་སའིཌ་གི་ཞིག་སྤུན་ཀྱག་ཡོད། འདི་ཡོད་ལ་ཚོང་རིག་རོགས་པ་བྱུང་མ་རེད། འོ་འདི་ནས་མང་པོ་ལ་ཡིན་འདུག་ར། ན་ན་མ་འདི་ནས་ཀོ་ཤན་ཁུར་ས་ཀོ་ཤན་མང་ཤེས་འདི་དྲིས་འདུག་ཧམ། འོ་འདི་ནས་འོ་འདི་བཏང་ངས་འོ་འདི་དྲི་བ་དྲི་མཁན་ཚང་མ་ཡང་ཕེག་ཨེ་ཀའུན་ཊི་ནས་བཏང་ཤིག་གཞན་པ་ཡང་དངོས་གནས་བཏང་ངེས་ཆུ་དང་འོ་འདི་སྐད་སྙིང་རྗེ་མོ་ཡིན་རྗེ་མོ་དྲིས་ཤག་ནས་ཁྱོད་ཀྱི་ཕེ་ཝ་རིཊ་ག་རེ། ཁྱོད་གཉིས་ག་འདྲའི་མཐུན་ཡིན་ཨེ་འདྲ་རོ་དྲིས་ཤག་ཕེག་ཨེ་ཀའུན་ཊི་གི་མང་ཆེ་དྲིས། ཁྱོད་ཀྱི་ཕེ་མི་ལི་ཡང་ཕེ་མི་ལི་རོགས་པ་ཆེ་མ་སེ་ཨ་ནི་ཌོ་ནེ་ཤན་གནང་གི་འདུག་ཁྱོད་ཕེ་མི་ལི་རོགས་པ་ཆེ་མ་ནས་མང་པོ་བས་དྲིན་བཏང་གི་འདུག་ར། ཕེ་མི་ལི་ལ་ས་ངའི་ཨ་མ་ཨ་ཅེ་ནི་ལ་ས་ས་ཨ་ནི་གཞན་པ། ངའི་ཨ་མ་ལ་སྤུན་ཀྱག་བུ་མོ། དང་ངའི་ཨ་མ་ལ་སྤུན་ཀྱག་བུ་མོ། སྤུན་ཀྱག་བུ་མོ་ལབ་ན་ངའི་ཨ་མ་ལ་ཡང་ང་ཚོ་མེན་རྨོ་མོ་གཉིས་ཡོད། རྨོ་མོ་གཉིས། ང་རང་རྨོ་མོ་གཉིས། ང་རང་རྨོ་མོ་གཉིས། ང་རང་དཔེ་བརྩེ་བ་ཡོད། རྨོ་མོ་གཉིས་ཀྱི་གྲོངས་ཚར། ངའི་རྨོ་མོ་གཉིས་ཡོད། ཕ་མ་གཅིག་ངའི་རྨོ་མོ་གཉིས་ཀྱི་ཕ་མ་གཅིག་ཉི་མ་ཉི་མ་ཨ་ཅེ་དུས་ཚོད་ལམ་དེ་འདིར་འདུག་ག་རེ་ཁྱོ་ག་གཅིག་རྨོ་མོ་གཉིས་ཕ་མ་གཅིག་རེད་ར། རྨོ་མོ་གཉིས་ལ་ཁྱོ་ག་གཅིག་ཨ་ནི་ཁོ་རང་གཉིས་ལ་སྤུ་གུ་ཡོད་སྤུ་གུ། ཨ་ནི་རྨོ་མོ་གཉིས་རྨོ་མོ་ངའི་རྨོ་མོ་ཆེ་དེ་ལ་སྤུ་གུ་གཉིས། ངའི་རྨོ་མོ་སྤུ་གུ་ལྔ། སྤུ་གུ་བདུན་ཡོད་རེད། ཏོ་ཏོ་ཏོ་ངའི་ཨ་མ་ལ་ཕ་མ་གཅིག་སྤུན་ཀྱག་བདུན་ཡོད། ངའི་ཨ་མ་ལ་ཕ་མ་གཅིག་ད་ངའི་སྐོར་ལ་དགོས་ད་ཡང་བི་ཌིའོ་རིང་པོ་ཆགས་ན་མ་ལ་ཁྱེད་ཚོ་ལྟ་ཡ་ཉོབ་ན། ཡིན་ན་ཡང་ག་ཅིག་ལ་དགོས་ལབ་ན་ང་གང་ཙ་ད་ལ་དུ་ས་མ་རེད་ལས་ར། ནང་ག་ཅིག་སྐད་ཆ་ཚང་མ་ནང་ལ་བཞག་དགོས་རེད་ར། ཕྱི་ལོགས་ལ་བསྡད་ཡོད་མ་རེད་ལོ་ར། ཡིན་ནའི་མི་ཡང་ཀོ་ཤི་མང་པོ་སྒུག་བསྡད་ངས་ཏིག་ཅིག་ལབ་དགོས་ར། ང་ར་ག་རུ། ངའི་ཨ་མ་ལ་སྤུན་ཀྱག་བདུན། བདུན་ནང་ནས་ཨ་ཞང་ཆེ་ཤོས་ཅིག་བུ་གཉིས་དང་བུ་མོ་ལྔ་ཡོད་ར། ཨ་ཞང་ཆེ་ཤོས་དེ་ཡང་ཨ་ཞང་ཆེ་ཤོས་དེ་གྲོངས། ཉིན་ཤས་ཀོ་རོ་ན་ནང་གྲོངས་ར། ད་འདི་མཇུག་ལ་ད་དྲུག་ལ་ས། དྲུག་དེ་ནས་མ་དྲུག་དེ་ནས་ཡང་གཅིག་ཆུང་ཤོས་དེ་ཕྱི་རྒྱལ་ཡོད། ཕྱི་རྒྱལ་རེད། ཨ་མ་སྤུན་ཀྱག་བུ་མོ་ཆུང་ཤོས་ཕྱི་རྒྱལ་རེད་ར། ཨ་མ་སྤུན་ཀྱག་བུ་མོ་ཆུང་ཤོས་དེ་ཕྱི་རྒྱལ་རེད། ཨ་ནི་ཁྱི་མ་ལ་དཀར་བྱུག་འདུག་ཁ་ཅིག་ལ་ན་སི་པེ་ལེ་སི་ར་ཁྱི་ལེ་སི་ར་ཁྱི་ཁྱི་གང་ཆུང་གི་འདུག་ང་ལ། ཡིན་ནམ་ཡང་ང་ལ་ཁྱི་གསུམ་ཡོད། ཡང་འདི་ཤ་ད་ར། ཨ་ནི་འདི་ཁ་རེ་ངའི་ཨ་ཞང་ཅིག་གྲོངས་རེད་ཙང་སྐད་ཆ་འདི་ལས་ཙང་ཨ་ཞང་གྲོངས་རེད། ཨ་ནི་ཨ་མ་ཕ་གིར་ཕུང་ཡོད་རེད། ཨ་ནི་ཕ་གིར་མོ་ཆུང་ཤོས་དེ་ཕྱི་རྒྱལ་ཡོད་རེད། ཨ་ནི་གཞན་པ་དེ་རང་ཡོད་རེད། ང་ཚོ་ཅིག་དེ་འདྲ་ནམ་ཡོད་རེད། ཨ་ནི་གཉིས་ཡོད་དེ་རུ་དུ་ན་ཡོད་རེད། ཨ་ནི་སྤུན་ཀྱག་རོགས་པ་བྱེད་མི་ར་ནི་ང་ལ་རོགས་པ་བྱེད་དགོས་རེད་ལས། ངའི་ཨ་སོ་ཆེ་ཤོས་ཞིག་ར། ངའི་ཨ་སོ་ཆེ་ཤོས་ཨ་སོ་དེ་རུ་དུ་ན་ཡོད་རེད། ཨ་སོ་སྤེན་པ། ཨོ་སྤེན་པ་ག་ཅིག་ཁྱོ་ག་ཨོ་བློ་བཟང་། ཁོ་རང་གཉིས་ཀས་ང་ལ་དཔེ་ཡག་པོ་བྱེད་དགོས་རེད་ལས་ཡིན་ན། ཆུང་ཆུང་ནས་ང་ལ་ཡག་པོ་དཔེ་བྱེད་ར། ཨ་ནི་ལས་ག་དུས་ནས་ག་ལས་ལོག་ཨ་ཅེ་ཌའི་རེག་ལི་ར་ད་ངའི་སྤུན་ཀྱག་བུ་མོ་ཆུང་བ་བསྟན་འདུག་ག་སྐལ་བཟང་དང་སུ་ཡིན་ནས་ཁ་ཐུག་ལེར་ངའི་ཨ་མ་འགྲམ་ལེར་ཨ་ཅེ་གི་ཁོང་ཁྲོ་ཟ་ན་ཟ་ལེ་ར། ཁྱོ་བ་མི་འདུག་ལེར་ཡིན་ནས་ཡ་ལེ་ར། ཨ་ཅེ་གི་སྤུ་གུ་གསུམ་ལ་ནས་ང་ཡ་ཟླ་བ་ཡ་ཟླ་བ་ངའི་ཟླ་བ་ང་ར་དགའ་ཤོས་ཡོད་ལེ་ར། ཆུང་ཆུང་ནས་མོ་ཡི་ང་ལ་ཁ་ལེན་ཞིག་པའི་འགེང་མ་རེད་འགྲོ་ལེར་ཉིན་ཆེ་ང་ལ་དཔེ་དགའ་བོ་ཡོད། ང་ལ་དགོས་པས་ཨ་ནི་འདི་ཤ། ཨ་ནི་ཁྱོད་ཚོ་ལས་དེ་རོགས་པ་ཞིག་རོགས་པ་ཞིག་ད་ཨ་ནི་འདི་ཁྱེད་ཚོ་ཚང་མ་ཕེ་མི་ལི་ཨིན་ཤུས་ཨིན་ཤུས་ལ་ཡུ་ཊུབ་ནང་ཚེ་འཕེལ་གང་འདྲས་ལོག་སྐྱེ་དམན་སྤུན་ཀྱག་ཡིན་འདྲས་འདྲས་ཁྲིད་ཀྱི་ཡིན་འདྲས་འདྲས་ཕེ་ཡིན་འདྲས་ལ་ནི་ལ་ན་ཡག་པོ་མི་འདུག་ངས་རོགས་པ་ཞིག་རེད། ཨེ་ནས་ལ་ན་ཅོག་ཚོ་དང་ཕྱི་ལ་ཡང་ན་མི་མང་པོ་སྐད་ཆ་དྲིས་ཀྱི་འདུག་ར། ད་ང་ཚོ་ཡུ་ཊུབ་ནང་ལ་པབ་ལིག་ག་ཅིག་མི་ཚང་ཁ་ལོ་ད་ཅིག་ཆ་ཚང་ཆ་ན་ཨ་ནི་ལའོ་རེད་ལེགས་ད། ཨ་ནི་འོ་ཕྱི་ན་ཏེ་ཅིག་ལ་གོ་ངས་ཨ་སོ་སྤེན་པ་ཡི་ང་ལ་རོགས་པ་དཔེ་ཡག་པོ་བྱེད་གོ་རེད། ཨ་ནི་ད་ལྟ་བའི་ཕྱི་དེ་རེད་ནས་ར། ང་ཚོ་དགུན་ཁ་ཚོང་རྒྱག་འགྲོ་ར། ཚེ་འཕེལ་ལགས་ངེད་ལ་དཔེ་ཤ་ཐག་པ་ལོ་རྟག་པ་ཨ་ཅེ་སྤེན་པ་ཡོད་གོ་ར། ང་ཚོ་ལ་དགུན་ཁ་ཡ་དཔེ་ཤ་ཚོང་རྒྱག་འགྲོ་ར། ཨ་ཅེ་སྤེན་པ་ཡོད་གོ་རེད། ང་ཚོ་ལོ་རྟག་པ་ང་ཉིན་ཆད་ཕར་ཚུར་ཐབས་ཤེས་དང་བུ་མོ་གཉིས་ང་ཚོ་ལོ་རྟག་པ་ཡོད་གོ་རེད། ཨ་ནི་གཞུང་ནས་གཅིག་ཏུ་ཆ་ག་ར་ཡིན་འདུག་གཞུང་ནས་ཚོང་རྒྱག་གཅིག་ཏུ་ཆ་ག་ར་གསུམ་དུ་ཆ་ག་ཁྱེད་ང་ཚོ་ཚོང་རྒྱག་ཚེ་འཕེལ་ལགས་ངེད་ཚོང་རྒྱག་ཨ་ཅེ་སྤེན་པ་འགྲོ་རེད། ཚོང་རྒྱག་ཚུར་ལེན་གྱི་ར། ཨ་ནི་ང་ཚོ་ཚོང་རྒྱག་མ་ཡོང་ངེད་ལ་ཅི་དང་པོ་ཡི་ཏ་རིག་20་25་ལ་ཡ་ཉི་མ་ཚོང་ཡག་པོ་ཕུག་དང་ཚོང་རྒྱག་གི་པེ་ཤ་དེ་ཡ་ཏག་ཏག་ཏག་བཟོས། ཨ་ནི་ཨ་ཅེ་སྤེན་པ་མོ་ར་ཨ་ཁུ་བློ་བཟང་དང་ཁོ་རང་གཉིས་མཉམ་དུ་ལས་ངས་ཁོ་རང་གཉིས་ལག་པ་ལ་ཁྲིད་ཡོད། ཨ་ནི་ཨ་ཅེ་ཁོ་རང་གཉིས་ལག་པ་ལ་ཁྲིད་ཡོད་ར། ང་ཚོ་ཏག་ཏག་ཏག་ཡོད་འདི་ངས་ཨ་ནི་འོ་འདི་པ་ར་ད་འདོད་ཡ་ཁ་ཆེ་རོ་ཡ་ཉིན་ཤས་ཨ་ཅེ་སྤེན་པ་ཚོང་གི་པེ་ཤ་དང་ཏ་ཏྲེ་ས་ར་ཉིན་ཤས་ད་འདོད་འོ་འདི་ནས་མ་ཡ་ང་5000་ཟེར་ང་ལ་ཁྲིད་ཉིན་ཤས་ཁོ་སེ་མ་ཁྲིད་ར་འདི་ཁྲིད་ར་ད་བ་ཉམ་ནས་ཁྲིད་ར་ང་ལ་ར། པེ་ཤ་ཁྲིད་ར་ད་200000་2000་འདི་ཡང་ལན་ཁྲིད་ར། ཨ་ན་འདོད་ཡ་5000་ང་ལ་ཚུར་ཁྲིད་ཉིན་ཤས། ཨ་ཡ་རོགས་པ་དཔེ་ཡག་པོ་བྱེད། ཨ་ནི་ཀྱེ་མ་དབྱར་ཁ་ཡ་ང་ས་བ་ད་འགྲོ་ཞིག་འགྲོ་ར་ང་ལ་ཀྱེ་མ་ལ་དཔེ་ཤུར་ཤུར་ང་ལ་100000་100000་5000་1000་ཨ་རེ་ཡ་ང་ལ་ཁྲིད་ཉིན་ཤས། ད་ཨ་ལོར་ད་ཨ་ནི་འོ་འདི་ཅིག་པོ་མ་རེད། འོ་འདི་ནི་ཆུང་བ་བྱོས་ར། འོ་འདི་ནི་ལེར་ཨ་མ་པི་ཉ་བུ་མོ་འོ་འདི་ནི་ཆུང་བ་དེར་དུ་ནི་ཉེ་རུམ་སེ་འོ་འདི་ཕ་ག་ལ་ཡོད་ཉིན་ཤས། འོ་འདི་ཕ་ག་ལ་འདི་ཚོང་འདི་གོར་ཕ་ག་ལ་འོ་འདི་པའི་ཡང་རུ་པོ་ཞིག་ཚང་མ་ཡང་སོ་སོ་ལ་པ་ཡོད་ཅིག་རེད་ར། ཁོང་ཚང་མ་ཉར་མཁན་མ་རེད་སྙིང་རྗེ་ག་ལོར་ད། ཁོ་རང་ཚོ་ལ་པ་ཡོད་ཅིག་རོགས་པ་བྱེད་འདུག་ཨ་ནི་ཕྱི་རྒྱལ་ཡོད་རྒྱུ་ཅིག་ཕྱི་རྒྱལ་ཡོད་རེད། ཕྱི་རྒྱལ་རོགས་པ་བྱེད་ཀྱི་མི་འདུག་ལབ་ན་རོགས་པ་ང་ལ་བྱེད་རེད་ལེ། ང་ལ་རོགས་པ་བྱེད་སོང་རེད་ར། ཨ་ནི་དཔེ་ཆེན་པོ་བྱེད་ཡོད་ཅེ་ཡ་མོ་རོ། མོ་རོ་ང་ཕ་མ་གཅིག་འདྲ་མ་རེད། མོ་བ་ཅིག་ཨ་ཅག་གི་སྤུ་གུ་རེད་ང་ར། མོ་རོ་ལ་སྤུན་ཀྱག་མང་མོ་རོ་ལ་མི་ལྟ་བ་ར་སྤུན་ཀྱག་མང་པོ་ཡོད་ར། འོ་འདི་ལྟ་བ་ར་གཅིག་ཆ་ས། ཨ་ནི་ཕྱི་རྒྱལ་མོ་རོ་ཁྱོ་ག་ས་ཡ་གི་སྤུན་ཀྱག་ཡོད་ར། ཨ་ནི་སོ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 ་ཕྱི་རྒྱལ་ལ་དཔེ་དཀའ་ལས་ཁག་པོ་ར། རོགས་པ་བྱེད་དཀའ་ལས་ཁག་པོ་ར། འོ་ཕྱི་འདྲེ་ཨ་ནི་དྲང་པོ་ལོག་ཨ་ནི་སྐད་ཆ་རིང་པོ་ལབ་ཡ་ཁྲོམ་འདུག་ར། ནང་མི་གི་ཕྱི་རིང་མོ་ལབ་ཡ་ཁྲོམ་འདུག་ཨ་ས་ཨ་ནི་ཨ་ཅེ་སྤེན་པ་ཨ་ཅེ་སྤེན་པ་ང་ལ་ཡང་པོ་པེ་པོ་བྱེད་ཀྱི་རེད་སྙིང་རྗེ། ཁ་ལོར་ད། ཨ་ནི། ང་མང་ཤོས་ག་ཆེན་གྱི་ལ་ན། ང་ར་པཱ་ལགས་དང་རྨོ་མོ་གཉིས་གྲོངས་ས་ང་ཡོད་སེམས་པ་སྐྱོ། ཁ་ཆེན་ན་ཆུང་ཆུང་གོ་བི་ལེབ་བྱེད་ཀྱི་མ་རེད། འོ་འདི་སྐབས་སུ་ཡང་ཁ་ཉིན་ཆ་ཁྱེད་མེད་ར། སེམས་པ་སྐྱོ་སོང་། ཁ་ལོར་ད་ཨ་ནི་ཡང་། ཚང་མ་ལ་གོ་དང་ཁྱེད་མ་རང་ཏིས་རང་འོ་ཞུ་ས་རེད། ད་ལ་ན་རྨོ་མོ་གཉིས་པའི་འོང་ཐུང་གི་དང་རྨོ་མོ་གཉིས་ཉི་མ་ཆུང་ཆུང་རྨོ་མོ་གཉིས་ཡང་ང་ལ་དཔེ་ཡག་པོ་ཞིག་རེད་ལེ་ར། རྨོ་མོ་ལ་སྤུ་གུ་ཡོད་ར། སྤུ་གུ་ལ་སྤུ་གུ་སྐྱེ་སྐྱོན་ན་ནི་ཨ་ནི་དང་ཤོས་སྐྱེ་དང་ཤོས་ང་དང་ཕྱི་མི་སྐྱེ་ར། ཕྱི་མི་ལ་ཆུ་ཨ་ཞང་ཆེ་ཤོས་གྲོངས་ངེ་ཨ་ཞང་གྲོངས་ངེ་བུ་ཆེ་རུང་འདི་ཕྱི་མི་དང་ང་དང་ཤོས་སྐྱེ་རེད་ལེ་ར། འོང་འདི་རྗེས་ལ་ནི་འདི་ཚོ་ཆུ་ཆུ་ཆུ་ལ་སྐྱེ་ར། ཨ་ནོ་ཆེན་ཕྱི་མི་ཨ་ཡིན་ཆེ་ཤོས་ར་ཚང་མ་ཡིན་ང་ལ་དཔེ་ཡག་པོ་ཆེ་ལེ་ར། ང་ཁ་ལོར་ད་སྙིང་རྗེ། རྨོ་མོ་གཉིས་ཀས་ང་ལ་དཔེ་ཡག་པོ་བྱས། ངའི་རྨོ་མོ་གཉིས་ཀས་གྲོངས་ས། རྨོ་མོ་གཉིས་ཀས་ཡོད་ང་ལ་ཡོད། པེ་ཤ་བིན་ཐེ་གོ་མེར་སྙིང་རྗེ། ཨ་ནི་སྟོན་གི་ར་500 1000 དྲིར། ཨ་ནི་ད་ནི་ངའི་རྨོ་མོ་ཆེ་ཞིག་གྲོངས་ས། རྨོ་མོ་གཉིས་ཡོད། རྨོ་མོ་གཅིག་ལོག་ཌའུན་ལ་གྲོངས་ས། རྨོ་མོ་གཅིག་ཡང་ན་ནི་ཡང་ཟུག་ངོ་ཚོང་རྒྱག་ས་ལ་ཡ། ཨ་ནི་ངོ་ཚོང་རྒྱག་དེ་དེ་ཚོང་པ་ར་ལ་གྲོངས་ས། ཨ་ནི་བྱས་ན་དཀའ་ལས་ཁག་པོ་བྱུང་ན་ས་འགྲོ་བྱུང་ས་ར་དཀའ་ལས་ཁག་པོ་བྱུང་ར། ཨ་ནི་ང་ཚོ་འདི་ནས་ལྡེ་ར་ལྡུན་འགྲོ་ཚུགས། འོ་འདི་ཚོང་རྒྱག་མ་སྤྲོད་མཁན་ཅིག་ཐུག་པ་འགྲོ་ཡིན་ར། ང་ཚོ་ཕྱི་ཟླ་9་པ་ནང་ཅིག་ཐུག་པ་འགྲོ་ཡིན་ར། རྨོ་མོ་ཐུག་པ་འགྲོ་ཡིན་ད། འོ་འདི་སྐབས་སུ་ཡང་རྨོ་མོ་ཐུག་པ་འགྲོ་ད་སྙིང་རྗེ་རྨོ་མོ། རྨོ་མོ་ཡ། རྨོ་མོ་ང་ལ་ཡང་དཔེ་ཡག་པོ་ཞིག་ར། ངས་ད་ལྟ་བར་དུ་སོང་བ་ལབ་མེད་ར། ཡིན་ནའི་ད་རིང་ངས་བི་ཌིའོ་ཤེར་བྱུང་ངས་ལབ་བྱུང་ར། རྨོ་མོ་མོ་ར་ལ་སྙིང་རྗེ། རྨོ་མོ་མོ་ར་ལ་མི་ཡི་ཡོད་དེ་འགྲིག་གི་ཟེར་ར། འོ་མ་བཏུང་བ་ཇ་བཏུང་བ་འོ་མ་བཏུང་བ་ལབ་ན། སྒོར་མོ་100་200་འགྲོ་འགྲིག་ད། བོད་པ་ཟིན་ཞིག་དང་ནང་མི་ནད་པ་ཐུག་པ་ལ་འགྲིག་ད། རྨོ་མོ་ར་འོ་འདི་པེ་ཤ་འདི་སངས་རྒྱས་ཚེ་གན་ཞེ་གི་ཟེར་ར་བེ་ནི་ཞེ་གི་ཟེར། རྨོ་མོ་ཡ་འོ་འདི་ངས་ཅི་ཨ་སུ་པེ་མ་ཧ་འོང་མ་ལེན། རྨོ་མོ་ཡིས་ང་ལ་པེ་ཤ་བིན་འདི། རྨོ་མོ་རྨོ་མོ། སི་ཀ་བི་འདུག་ཨ་ནི་འོ་འདི་ནང་ལ་སི་ཀ་ཡི་འདུག་སྒོར་མོ་ཆུ་ནོར་འདུག་སྒོར་མོ་200་100་ཨ་ནི་འདུག་ར། གྲངས་ཚད་ར། 1800་འགྲོ་འདུག་ར། འོ་འདི་2800་ཟེར་ར། འོ་ནི་རྨོ་མོ་ཡང་བེ་ནི་ཡང་ཡ་ལན་ཏེ་ཟེར་ར། ངས་ཁ་ཆོས་ལན་ན་རྨོ་མོ་ཁ་ཆོས་ལན་ཁ་སང་འདི་དང་ལན་དང་ང་ཧ་གོ་ཡོད་རེད། ཁྱོད་ལ་དཀའ་ངལ་ཡོད་རེད་ལན་དང་ལན་ཟེར་ར། རྨོ་མོ་ལན་དེ་ར། མོ་བ་རྨོ་མོ་མཉམ་དང་ང་ཁ་ཆོས་རེད། ང་རྒན་གོག་རེད་ཟེར། ང་དེ་ཁོང་ཚོ་རེད་ཁ་ལག་ཁོང་ཚོ་ཚ་གི་རེད་ཟེར། ཨ་ཅག་དཔོན་པོ་ཁོང་ཚོ་དཔེ་ཡག་པོ་བྱེད་རྨོ་མོ། ངས་ཆགས་སུ་པད་མ་རྨོ་མོ་ཁོང་ཚོ་ཡག་པོ་དཔེ་བྱེད་གོ་ར། ད་ལན་མགྱོགས་པོ་ལན་ཁོང་ཚོ་ལན་ཁོང་ཚོ་ལན་ལུས། ཨ་ཡེ་སེམས་མ་སྐྱོ་ང་དྲ་མིག་ར་མོ་འདི་མཐོང་འདུག་འདུག་ར། ང་རང་རྨོ་མོ་བསླབ་བྱ་གི་ལ་ཟེར་ར། རྨོ་མོ་སོ་ཕ་ཉ་དེ་ར་ང་མཉམ་དུ་པར་གྱི་ངའི་པར་སྟོན་འོང་ན་གོ་དེ་ང་སྟོན་འོང་ངེ་ར། ངའི་ཅན་ཆུ་བི་ཌིའོ་མཉམ་དུ་ཡང་ཨ་ནི། ཨ་ནི་རྨོ་མོ་ནས་ད་མགྱོགས་པོ་ཐུག་ཨ་ལས་ནི་རྨོ་མོ་མགྱོགས་པོ་ཐུག་ཚོང་རྒྱག་འགྲོ་ར། ཚོང་ཡག་པོ་རྒྱག་ཨ་ལས་སེ་པེ་ཉོམ་ཆེན་པོ་དེ་ཨ་འཁྲུག་པོ་མ་རྒྱག་འགྲོ་ནི་ཟེར། ཨ་ནི་ཚོང་རྒྱག་འགྲོ་ནི་དེ་ཁྲོམ་ས་བཟོས་ནི་ཕྱི་ནང་ཕྱི་ནང་སྤྱོད་ཡུལ་གྱི་ད་རེ་ངེས་ལ་ཡ། བོ་ལས་ཟེར་ར་རྨོ་མོ་གྲོངས། གྲོངས་ཚེ། གྲོངས་ཚེ་ཟེར་ར། འོ་འདི་གོང་ད་དེ་ལ་མེ་ཚ་ག་ཟིག་ཆ་ནང་མི་གང་ཚ་ཟིག་ཁྲོམ་ས་ཟེར་ཅ་ལག་ཉོ་འགྲོ་མིན་ཅ་ལག་ཡོད། མོ་ཊ་དང་ཕན་དྲན་ཡོང་དུ་ཁྲོམ་ས་ལ་དྲན་ར། དགོན་འདི་ལོ་ཨ་མིང་ཆུ་ཆུང་ཆུ་ཆུང་ཐུག་མ་སོང་། ཨ་ནི་ཕ་གི་འགྲོ་ར་རྨོ་མོ་རྨོ་མོ་ཨ་ཅེ་བུང་མོ་མཐོང་ར་སེམས་ཕ་ཡ་ཁྱོད་ཟེར་ར། ཨ་ནི་ད་ཧ་ལོ་ད། ཨ་ནི་ཚང་མ་ལ་དགོན་ད་ལེན་ར་ཁ་ཆེ་ན་ན་ཡང་མིག་ཆུ་མར་པར་ཐུང་མིག་ཆུ་མར་མོ་ཐུང་། རྨོ་མོ་ཨ་ཅེ། ཨ་ནི་རྨོ་མོ་གྲོངས། ཨ་རྨོ་མོ་གྲོངས། ཨ་ནི་ཕ་གི་དེ་ཉི་མ་ཉི་མ་ཁ་ཤས་རྨོ་མོ་ཨ་ཅེ་ཆུ་མི་ཚོས་འདི་འདི་ཆེ་ཆེ་ཆེ་འདི་འདི་ར། ད་ལའིཕ་ནང་ལ་ཡང་ང་ཡང་ཞི་མ་ཧང་མེད་ར། ང་ར་ཡང་པཱ་ལགས་དང་རྨོ་མོ་གཉིས་ང་ཤི་མ་ཤི་དྲན་ཤི་མ་ཤི་དྲན་དྲན་གི་རེད། པཱ་ལགས་པཱ་ལགས་ཕ་ཡ་རེད་ཉན་ཆུ། པཱ་ལགས་ཕ་ཡ་རེད་ར། ཡིན་ནའི་པཱ་ལགས་ང་ལ་འདི་ཡག་པོ་བྱེད་རེད་ན། ཨ་མ་པཱ་ལགས་ཁ་ཁ་ཕྱེ་ནས་ཡོད། པཱ་ལགས་ཡིན་ར་ང་ལ་ཐུག་རེད། པཱ་ལགས་ང་ལ་ཐུག་བ་ལི་རེད། པཱ་ལགས་ལི་ཟླ་བ་ཤ་གོ་ཡོད་རེད་ལི། ཟླ་བ་ལ་ཤ་ཉོན་ཁྱི་ནས་ཡིན་ནའི་ར། ཟླ་བ་པཱ་ལགས་ཤ་བཙུན་ས་འོ་ལེ་ཟླ་བ། I'm gonna, I'm sorry ནས་ན་ཨ་མི་ཆུ་དོན་དུ་ཐུང་ཤུགས་དུ་ར། དོན་ཆེན་བྱུང་། ཚང་མར་དགོན་འདི་ལོ། ད་ཉེ་ལོ་ཀོ་ཤིན་ཞིག་མ་ཁ་ཤས་ཀྱི་ཅིག་དྲི་གི་ཞིག་ད་འདི་ལོ། ཡང་འོ་འདི་རང་ཅན་ཞིག Are you Tibetan ལི་ར། Is Tsepel ex-army? How much Tsepel care for you? Do Tsepel treat you nice? དུ་འདི། How many siblings do you have? དུ་ཁྱེད་རང་སི་བི་ལིང་ང་ལ་སྤུན་ཀྱག་བུ་མོ་གཉིས་ཡོད་ན། ཕ་མ་ཆེ་སྤུན་ཀྱག་བུ་མོ་གཉིས། ངེད་ནི་ཆུང་བ་རེད་གཉིས་ཀྱང་། ང་ནི་གཉིས་ཀ་ཆང་ས་རྒྱག་ཡོད་མ་རེད། ང་ནི་སྤུན་ཀྱག་བུ་མོ་གཉིས་ཡོད། ངས་ཇུལ་ནེག་སི་ཝི་ཌི་ཡོ་ནང་ག་ལེ་ག་ལེ་སྟོན་དགོས་རེད་ར། ཨ་ནི་ངའི་སྤུན་ཀྱག་བུ་མོ་འབྲིང་ང་དེ་ལ་མོ་རང་ཆེ་ནལ་ཡོད་རེད་ལེ་ར། འོ་འདི་ཆེ་ནལ་ཞིག་ད་འོ་ནི་ཝའི་ཏེ་ར་ཆེ་ནལ་རེད། མ་རེད། ཝའི་ཏེ་ར་ཝི་ལོག་རེད་ར། ཨ་ནི་འོ་འདི་ལམ་དེ་མོ་ལ་མི་ལྟ་ན་འོ་འདི་ལྟ་རོགས་བྱེད་ར། ཨ་ནི་མོ་ལ་སཔ་པོར་ཊི་བྱེད་ར་ནི་ར། ཨ་ནི་ཅི་ཁ་ལ་སོང་ཚེ་འཕེལ་ཨང་མི་ཚེ་འཕེལ་དམག་མི་རེད་ལ་འདི་ཞིག་ཁོ་དམག་མི་རེད། དམག་མི་ལ་ཁོ་ལོ་13་དུ་ཆགས་འདིར། དམག་མི་ལ་ཁོ་ལོ་13་ཆགས་ཟིན་ར། ཨ་ནི། You look like Indian ལ། ཚེ་འཕེལ look like Indian ལ། ཁ་འོ་འདི་ཁ་རང་མགོ་ཚོམ་འདུག་ཨིན་ཌི་ཡན། ཁ་སང་ངས་ལ་མི་ཁྲིད་བུ་ཡ་རབས་ཀྱི་བི་ཌི་ཡོ་བཟོས་འདུག་ལ་ཡ། ཚེ་འཕེལ་ལ་ཁྲིད། རྒྱ་གར་རེད། རྒྱ་གར་འདྲ་བོ་འདུག་ནེ་པ་ལི་རེད་འགྲོ་ལེ་འདུག་ར། འདི་སུ་ཁ་ངས་སྐད་ཆ་ཞིག་རྒྱ་གར་ལ་ན་རྒྱ་གར་གྱི་གདོང་པ་ཅིག་སྟོན་བས། འདི་གདོང་པ་འདི་རྒྱ་གར་ཅིག་རེད། འདི་གདོང་པ་འདི་བོད་པ་ལ་ན་བོད་པ་གདོང་པ་འདི་ཡོད་རེད་ལ་ཡ་ཆོས་རེད་ཡོད་མ་ར། མཚམས་དང་ད་ཡ། རྒྱ་གར་ལ་ཡོད་ཨ་འདི་ན་དེ་ལ་དྭགས་ལ་དྭགས་ཀྱི་ཁི་ནོ་རི་ཁ་ཤ་ཨེ་འདྲ་དོ། ཨ་ནུ་དུན་ཚོ་ཁ་རེད། འུ་དུན་ཚོ་རྒྱ་གར་མ་རེད། རྒྱ་གར་ལུང་པ་ལ་དེ་དང་རྒྱ་གར་མ་རེད། ཁོང་ཚོ་རྒྱ་གར་ཁོང་ཚོ་བེད་ ཁོང་ཚོ་ཨོ་རི་ཇི་ནལ་རྒྱ་གར་ར། ཡིན་གདོང་པ་སུ་འགྲོ་འདུག་ལ། ཡང་ཁོང་ཚོ་བོད་པ་འགྲོ་འདུག་ལ་ཡིན་པས། དྲ་བ་དེ་འདྲ་ལ་ཡང་ཡོང་མ་ར། ཁ་ལོ་ད་རྒྱ་གར་ལན་ར་ཁོང་ཁྲོ་ཟ་ཡ་ཅིག་ཁོང་ཁྲོ་ཟ་ཡ་མི་འདུག་རྒྱ་གར་སྡུག་ཅག་ནི་མ་རེད། ཁ་རྒྱ་གར་གདོང་པ་འགྲོ་བ་ནི་ཁ་ཡ་རེད། རྒྱ་གར་གདོང་པ་ནི་ཡག་པོ་རེད། རྒྱ་གར་གདོང་པ་འགྲོ་བ་ནི་ཡག་པོ་རེད། མི་ཆུང་ཆུང་ནི་ན་ཡོད། མི་འགྲིག་ག་ཡོད། མི་ཆུང་ཆུང་ལ་ཡ་འགྲོ་ཡ། འདི་མ་ནི་ཡིན་ཡང་འདི་མ་རེད། རྒྱ་གར་འགྲོ་གི་འདུག་ནི་ཌའི་རེག་འགྲོ་ལེ་ད། ད་ཁ་ཡ་མ་དང་འཁྲུག་པ་འགྲོ་ག་ཡ་ག་ལ་འོ་ད་འདི་ལ་དེ་ནི་ཆོས་མ་རེད། འོ་ཆ་ལ་ཡ་མི་ཚེ་བ་རྒྱ་གར་འགྲོ་གི་འདུག་རྒྱ་གར་འགྲོ་ཡ་ན་ཁ་ཡ་རེད། ང་རྒྱ་གར་འགྲོ་ཡ་ན་ཁ་རྒྱ་གར་འགྲོ་སལ་མན་ཁཱན་འགྲོ་མི་ཆུང་ཆུང་ད་ཁོ་ཆི་ཡང་སལ་མན་ཁཱན་འགྲོ་ཚེ་དཔལ། ཚེ་དཔལ་ཡང་སལ་མན་ཁཱན་ཆེ་ས། ཨ་ནི་favorite food, favorite food ལབ་ན། ཕུཌ་ད་ང་ཡང་ཧོམ་མེཌ་ཚང་མ་དགོས། འགྲོ་དགོས་ཡོད་ར། ཡིན་ཡང་ང་ཡང་ཤ་བཙོས་རྒྱུ་དགོས་པས། མགྱོགས་སུ་དང་ཤ་ཡ། ཕྲའི་རོ་མ་དང་ཆེ་ཤ་ཡ། ཤ་དང་ཨ་ལུ་ལ་བུ་ཁ་རི་ནས་ཤ་དང་ཨ་ལུ་ལ་བུ་ཁའི་ཀུ་ཤི་མ་ནོ་ནི་ཡ་ཚ། ཚ་ཏིས་ལུན་ཚུགས་དང་ཤ་ཚུགས་དང་ཤ་ཚོས། ཨ་ནི་ཡ་ཐིང་མོ་ཡ་མེ་ན་ཕ་ལེ་ཨ་ནི་སེ་བའི་དུང་གྱོན་ཉོམ་ས་རང་པེ་གོ། ཕེ་བ་རི་ཊི་རེད་ང་ཅི། ཨ་ནི་གཞན་པ་ད་ག་རེ་རེད་ར། ཨ་ནི་when did you marry ལ་ཁྱོད་ད་ག་དུས་ཡང་ངེད་ལ་ས་ཕྱི་ན་11གི་ཏ་རིག་15་2017ལ་རྒྱ་ཡིན་ང་ཚོ་གཉིས། ཨ་ནི་do you have child ལ་child do you have child ཚེ་དཔལ་གྱི་ཁྲུ་མ་ཤ་ཚ་ད་ན་མེད། ང་ཚོ་གཉིས་ལ་བེ་བི་མེད་ལེ། ད་ང་ཚོ་གཉིས་ལ་བེ་བི་མེད་ལེ་ར། ཨ་ནི། ཚེ་དཔལ་གྱི་nice to meet you ལན། ཚེ་དཔལ་ང་དཔེ་ཡག་པོ་ཞིག་ལན། ཚེ་དཔལ་ང་དཔེ་ཡག་པོ་ཞིག་རེད་ལན། ཚེ་དཔལ་ཡག་པོ་ཞིག་རེད་ལན། First crush, first crush ལན་འདུག first crush ལབ་ན། first crush ལབ་ན་ཆུང་ཆུང་སྐབས་དུ་ལབ་རེད། ཆུང་ཆུང་སྐབས་དུ་ལབ་ན་ཨ་ནི་ཧའོ་མེ་ར་ཨ་ནི་ཁ་ཆ་ན་དེ་མ་ལེ་མ་ཨ་ནི་ཏིས། First crush ཡོད་ང་། First crush ཡོད། First crush དེ་ག་བ་དུ་ལ་འདང་ངས་ཁྲུམ་ཤོག first crush གི་ཁྲུམ་ཤོག་ཉི་མ་ཉི་མ་ཡོད་2004ཡིན་ན། 2004ཡིན་སམ། འོང་དེ་སུ་ཏེ་ལོ་ལོ་ཏེ་ལོ་ལོ། ཨ་ནི་ཡང་འོང་དེ་ལ་ཤ་སྤང་ལ་ཡ་ཤི་ལིས་མང་ཚོའི་སྤང་ཡིན་ན་ཨ་མིང་ཁྲི་ཁ་ཤོ་ལ་ཡ་འགྲོ་ཡ། འོ་དེ་སུ་ང་ར་དེ་སུ་ཆུང་ཆུང་འགྲོ་ཡིན་ན། ལོ་15་14་15འགྲོ་ཡིན་རེད། དུ་མ་མི་འདུག་ཡ་ཨེ་འགྲོ་ཤི་རེད་ར། ཤ་སྤང་ཡ་ཡིན་ན་མིང་ཁྲི་ཁ་ཤོ་ལ་འགྲོ་ལ་ཡ་འགྲོ་ཤི་ད་ར། འོ་དེ་ལ་གུ་རུབ་དུ་བོད་པ་གུ་རུབ་དུ་ར་ཨ་ནི་ཤ་མ་ཟ་ཡ་འགྲོ་ཡ་ཨ་འདྲ་སེམས་ཅན་ཡོད་ཅན་འདྲ་ལ་ཡ་ཤི་འོ་དེ་ལས་འོ་དེ་ནང་ལོ་ནས་ཕུ་ཆུ་གཅིག་གཅིག་སྤུན་ཀྱག་ཟེར་ར་ཡག་པོ་བྱེད་ཐུབ་ར། ཏན་ཏོག་ད་ཁ་སང་དཔེ་ཡག་པོ་ཞིག་ཅོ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 ་ར་མིང་ར་རབ་གསལ་ས་རེ་བ་འགྲོ་རེ་དུང་ཧ་མ་སོང་དེ་འདི་ཆེན་པོ་བྱས་སོང་ཚོ་གྲོགས་པོ་རེད་ར། ཅོ་འདི་སྐབས་སུ་གྲོགས་པོ་བྱས་ས་ད་ད་འོང་མེད་ཡང་ད་ཀོན་ཊེག་མེད་ང་ཚོ། འོ་དེ་མཉམ་དུ་བུ་ཅིག་ཏུ་མཐར་ཕྱིན་ལས་ཤི་ཏུ་ར། བསྟན་འཛིན་མཐར་ཕྱིན་ལས་ཤི་ཏུ་ར་ཧ་མ་སོང་ང་ཡོད་ན་འོ་འདི་སོང་དེ། ཡོད་ན་འོ་འདི་སོང་ཧ་མ་སོང་ར། ད་ཀ་ར་ཤི་ག་ཤི་ག་ཤི་ཁྲིག་དང་ཨ་ན་འོ་དེ་ལུག་གེ་ད། འོན་ཏེ་བི་ཡ་ཀ་ར་ཤི་ལ་ན་ཀ་ར་ཤི་ད་མང་པོ་ལ་ན་ཡིན་ན་ཕར་སི་ཀ་ར་ཤི་ལ་ད་ཕར་སི་ཀ་ར་ཤི་འོན་ཏེ་ང་ཡོད་ན་འོ་འདྲ་ས་འོན་ཏེ་ཡོད་ན་འོ་འདྲ་ཨ་ནི་སྐད་ཆ་ཤི་ད་ཡག་ཤི་ཏུ་ར། ད་གདོང་པ་ཡ་མིག་རྩ་ཐུང་བོ་དུ་ར། ཡིན་ན་ད་ད་ག་རེ་ཆོད་ན་ཧ་འོ་མ་གི་སེ་འོན་ཏེ་ལྟ་གི་ཡོད་ན་ཨ་ནི་ང་ལམ་དེ་ཀོན་ཊེག་བྱེད་རོགས་བྱ། ང་ལ་ཨིན་སི་ཊ་ནང་ཀོན་ཊེག་བྱེད་རོགས་བྱ། ཨ་ནི་ཡང་མིང་ག་རེ་རེད་བ། བསྟན་འཛིན་མཐར་ཕྱིན་འགྲོ་རེད། ཨ་ནི་འོན་ཏེ་ངན་ཆེར་སྤེད་ང་ར་ཆུན་ཆེ་འགྲོ་ཡིན་ན་ཡོད་ན་འགྲོ་ཐུང་ད། ཨ་ནི་ཡང་ཨ་ལུང་འགྲོ་བསྟན་ར་ཨ་ལུང་ཆེན་པོ་རེད་ར། ཨེ་རིང་འདི་ན་འགྲོ་ལ་འགྲོ་ཡ། ཨ་ནི་ཡ་རུ་འདི་ཅི་ཅི་ཞིག་ར། ཨ་ནི་བིན་དི་ལེན་པོ་འདུག་ལ་འགྲོ་ཡ། ཡིན་ནི་བིན་དི་མ་རྒྱབ་རྒྱ་གར་རུ་བིན་དི་མ་རྒྱབ་འགྲོ་རེད། ད་ཨ་ལུང་ད་ན་ད་བིན་དི་མ་རྒྱབ་དྲི་མ་པས་ཡིན་ཅི་ཅི་ས། ཨ་ནི། Can you share a bit about your family? Share a bit about your family. Family, family བ་རེད། family བ་རེད། ངས་ལ་ས་ས། family སྐོར་ངས་ཚང་མ་ལ་ས་འདི་རང་རེད། འདི་ངའི་family འདི་རེད། ང་རང་ཨ་མ་ཡོད། ཨ་མ་པཱ་ལགས་ཁ་ཁ་ཆགས་ས་རེད། ཨ་མ་པཱ་ལགས་ཁ་ཁ་ཆགས་རེད། ཨ་ནི་ཨ་མ་པཱ་ལགས་གྲོངས་རེད། ཨ་མ་མོ་རེ་ཁྱོ་ག་ཡོད་རེད་ད་ལྟ། ཨ་ནི་ང་རང་ཆང་ས་གི་ས་སྤུན་ཀྱག་བུ་མོ་གཉིས་ཡོད་དེ། ཨ་མ་ཡམ་དུ་སྤུན་ཀྱག་བུ་མོ་གཉིས་ཡོད་རེད། ང་སྤུན་ཀྱག་ཆུང་བ། Your hardest moment. Your hardest moment. ངས་ཅི། Hardest moment. ཡང་ཆ་ཧར་ཌེསི་མོ་མེན་ཊི་དང་པོ་ཤོག་ང་ག་རེ་ནོ་གོ། ངའི་རྨོ་མོ་གཉིས་ཀྱི་གྲོངས་སོང་། ཡིན་ནའི་ཨ་མ་མོ་གི་ཕུང་པོ་ལྟ་ཡ་རེད། ཨ་ནི་པཱ་ལགས་ཀྱི་ང་སེམས་པ་སྐྱོ། པཱ་ལགས་ཀྱི་ཡང་ང་ཕུང་པོ་ལྟ་ཡ་ར་མེད་ར། ང་སེམས་པ་ཡོད་གི། ང་ཡང་འོང་དུས་སེ་མན་གོད་ལ་སྨན་ཁང་ན་ཉལ་ཤེས་ར། ང་ནི་ང་འགྲོ་ཐེམ་གཤག་བཅོས་བཏང་ནས་དེ་ནི་མ་ཤི་ཁབ་ཀྱི་དོ་ནི་ནི་ཉལ་དེ་ར་ཡང་ལངས་ཐུབ་ཡ་མི་འདུག་ར། ཡང་ལངས་གི་ར་འདི་འོར་སུ་གི་འདུག་ར། ཨ་ནི་མ་ཉལ་རང་དེ་འོར་མ་ཉལ་ར་སུག་ལ་ཡི་འདུག་ བོད་དཀའ་ལས་ཁག་པོ། ཁྱིམ་པ་ནང་འགྲོ་ཡ་དཔེ་དཀའ་ལས་ཁག་པོ་འདུག་དཔེ་དཀའ་ལས་ཁག་པོ་འདི་འོ་སུ་གེ་འདུག་འགྲོ་ཡ་ཡོད་མ་ར། ད་དུང་ཡར་ལངས་ངུ་འདུག་འདི་ངུ་ངུ་ངུ་ཡང་ཡར་ལངས་ངུ་ངུ་མང་ཐོན་ན་ཡང་ཨ་ནི་ན་ཚ་ཡར་ལངས་ཨ་ནི་ཚེ་ནས་ཡང་སྐད་སྨན་ཁང་བསྐྱར་འགོ་ནས་འགོ་སྨན་ཁང་ཁྱེར་འགྲོ་ཐུབ། རྒྱ་གར་སྨན་ཁང་ཧུབ་ལི་འགྲོ་རང་བཟོ་སྨན་ཁང་ལ་ཡིན་ཡང་འོ་དེ་ནས་གཤག་བཅོས་པ་ན་ད་ནང་ཁྱེར་ནས་ནང་མ་ཉན་འདོད་པཱ་ལགས་གྲོངས་སོང་ཨ་ནི་ངུ་ངུ་ངུ་ནས་མི་དེ་ཚེ་ན་ཡང་སུག་ལངས། ཨ་ནི་ང་ཚོ་བོད་པ་གི་DTI ཧོ་སི་པི་ཊལ་དུ་འོ་དེ་ཁྱེར་འགྲོ་ནར་སུ་ཚ་གོ་མཐོང་ཡོད། གལ་སྲིད་བོན་སྒོར་ནི་ལྟ་གོས་ནང་ཚང་མ་འོ། ཨ་ནི་ལ་པཱ་ལགས་ཀྱི་ཡང་དཔུང་པ་ལྟ་ཡ་ར་མ་སེམས་པ་དཔེ་སྐྱོ། ཡིན་ནའི་ངའི་སྤུན་ཀྱག་བུ་མོ་ཆུང་བ་འབྲིང་ང་ཆུ་ད། སྤུན་ཀྱག་བུ་མོ་འབྲིང་ང་ར། འོན་ཏེ་ཡ་པཱ་ལགས་ཀྱི་ཚང་མ་ཁུར་ཕ་ཡ་ལ་པཱ་ལགས་སའིཌ་གི་ཕེ་མི་ལི་གི་ཡ་པཱ་ལགས་ཀྱི་ཡ་དཔེ་ཡག་པོ་བྱེད་ཤག་པཱ་ལགས་ཀྱི་ཁ་ལོར་ད། པཱ་ལགས་ཀྱི་དཔུང་པ་ལ་མི་དེ་དཔེ་ག་རེ་ག་རེ་ཆུ་ཚང་མ་དཔེ་ཡག་པོ་ཞིབ་ཞིབ་ཞེ་པོ་དང་པཱ་ལགས་ཀྱི་ག་རེ་ཆུ་ཚང་མ་བྱེད་ནི་པ་ར་བསྟན་འགྲོ་བ་ཡི་ང་ལ་ཡ་ངའི་སྤུན་ཀྱག་བུ་མོ་བསྟན་འབྲིང་ང་དེ་མིང་བསྟན་འགྲོ་བ་འོན་ཏེ་ཡ་བི་ཌིའོ་ཚང་མ་ཁུར་སོང་ང་པཱ་ལགས་ཀྱི་ཤེས་འདྲེ་ཆུ་པཱ་ལགས་སྙིང་རྗེ་ཐིང་ཏེའུ། སྐྱིད་པོ་ཅིག་མིན་ན་སེམས་པ་ཡོད་སྐྱོ་ས། ལོ་གསར་རང་ལ་བི་ཌིའོ་བསྐུར་པཱ་ལགས་ཀྱི་གདན་ཁ་བཟོས་དུས་ང་ལ་བི་ཌིའོ་བསྐུར་ས། པཱ་ལགས་བི་ཌིའོ་བཟོས་ཀྱི་ང་ལ་བི་ཌིའོ་བསྐུར་ས། བི་ཌིའོ་ཀོ་ལིང་བྱེད་པཱ་ལགས་མཉམ་དུ། རྗེས་ལ་སྡེར་ཁ་དེ་རང་ཅག་ལྷག་དེ་སྙིང་རྗེ་པཱ་ལགས་སྡེར་ཁ་དེ་རང་ཅག་ཤ་ཤ་རུང་དེ་རང་ལ། ཨ་ནི་ཞྭ་མོ་དེ་རང་ཅག་སེམས་པ་ཡོད་སྐྱོ་ས། འོ་དེ་འོ་དེ་ང་དཀའ་ལས་ཁག་འོ་དེ་ཡང་འགྱོད་པ་སྐྱེ་གི་འདུག་པཱ་ལགས་ཀྱི་འདི་ཐོན་ཡ་ར་ཡོད་མ་ར། པཱ་ལགས་ཀྱི་དཔུང་པ་ལྟ་ཡ་དུང་ལྟ་ཡ་ར་མེད་ར་འོ་དེ་ཆུ། ཨ་ནི། What's make you happy? What's make you happy? What's make me happy? ཆི་ཆི་ཆི་ཆི། ག་རེ་ཡིན་ནི་ང་ཡང་ཅིག་ཡག་པོ་ཅིག་ལས་ར་ང་ལམ་སང་ག་ཆུ་ཆུ། ཨ་ནི་ཅིག་ལས་ར་ཟླ་བ་ཨ་ནི་ཅིག་ཕྱིར་ཅིག་ག་རེ་ཡིན་ནི་ཅིག་ལས་ཆོད་ར་ཟླ་བ་ཨ་ནི་ཅིག་ལས་ར་སེམས་པ་ག་ཆུ་སེམས་པ་ལམ་སང་ག་ཆུ་ཆུ། ཨ་ནི་ཡང་བི་ཌིའོ་སུས་སུས་ཡང་མིག་ཕ་ཁ་ཆེན་ལྟ་བའི་ལོག་ཡ་ཚེ་དཔལ་ཕ་ལེ་སུས་དེ་ཨ་ནི་ཚང་མ་ལས་ད་ཚེ་དཔལ་ཡག་པོ་ཁྲིད་ཅིག་རེད་ཁྲིད་ཅིག་ཁོ་ང་ལ་དཔེ་ཡག་པོ་ཞིག་ཨ་ནི་ཁོ་ཡ་ཨ་ཅི་མ་ཁ་ལ་སུས་ཉུ་གུ་རེད་འགྲོ་ལེགས་མར་ང་ར་སུས་ང་སུས་ཡོད་ར་ང་སུས་ར་ངས་ལས་ར་ཚེ་དཔལ་ང་དེ་རིང་བདེ་པོ་མི་འདུག་ཁྱོད་སུ་གས་ཁོས་ང་སུས་མེད་ལེགས་མར་ང་ལ་སྙིང་རྗེ་ལམ་སང་སུས་ཁ་ལ་སུས་རེད་ཚང་མ་ཞིག་རེད་ལས་ཀ་དཔེ་ཡག་པོ་ཞིག་ས་ཨ་ནི། What do you like? Can you tell me important people in your life? Important people in your life. འོ་དེ་རང་རེད་ངས་ལ་ས། In your life ལ་ས་ཨ་ནི་འདི་ཁ་རེ་ཆེ། Be happy and rotate and how much ཁྱོད་ཚ་བའི་ལ་ཧ་ཟེ་གུ་གུ་ཤི་མི་ཤི་གུ། Are you Tibetan? འོ་དེ་རང་འདི་རང་ནོ་ཁྱེད་བོད། What is your favorite way to spend free time? Free time spend བྱེད་ཀྱི། Free time spend བྱེད་ད། དང་པོ་ད་ལོ་free time ལ་ཡང་ང་ཡང་ཁྱི་ཁྱི་ནི་ཡང་ག་དུས་ནི་ཁ་ལོ་བའི་ཚ་པེ་ལ་ཁྱི་ཁྱི་ནི་ཡང་འགྲོ་ཡས་ལོ་ནི་སྤང་སྤང་ལ་ལོས་ར་ཁྱི་དགའ་གི་ད། ཁྱི་སུ་མེད་ཡང་དཔེ་དགོས། ཨ་ཡང་སྤང་ལ་ཁྱི་ར་ཁོང་ཚོ་དཔེ་དགོས་ངས་ག་དུས་ནི་འོ་ནི་ཆ་ད། ངས་འོ་པིག་ནིག་བཏང་ང་འགྲོ་ལ་ཡ་དགོས་ཁྱི་ཁྱི་ཡང་ཚང་མ་ཁ་ལག་གི་པིག་ནིག་བཏང་ང་འགྲོ་དགོས། ཨ་ནི་ནང་ལ་བསྡད་ན་ཨ་ནི་ང་ཡང་ཀྲོ་ཤི་ཐག་ཡོད། ཅང་ཏན་ཐག་ཅང་ཏན་ཐག་མགོ་ལ་ཡང་ཁོས་ཡིན་ཆ། ཨམ་ཅོག་ག་ཡ་ཀན་པན་ཏི་དང་སྤུ་གུ་ཆུང་ཆུང་ཞིག་རྐང་ཚུགས་ཡང་བཟོས་དགོས། རྐང་ཚུགས་བཟོས་ཨ་ནི་ངས་ཡང་ཉི་མ་ང་ཚོ་དགུན་ཁ་སོང་གི་ས་ཁྱིམ་བཙོང་གོ་ར། ད་ལྟ་ཡང་ང་ཨ་མ་ལ་བསྐུར་དགོས་རང་ཨ་མ་ཡང་ཕ་གིར་བཙོང་གི། ངས་རྐང་ཚུགས་ཆུང་ཆུང་བཟོས་ར་ཕ་གིར་ཕིག་སི་པ་རའི་སི་སྒོར་མོ་70 80་འགྲོ་ཁྲིད་ར་བཙོང་གི་ར། ཨ་ནི་ཨ་མ་ཡང་རང་ཆ་སྤྲད་པེ་ཤེན་རང་ཆ་སྤྲད་སོང་ང་། ད་ཡང་ཨ་མ་ཡང་རྐང་ཚུགས་ཐག་ཆུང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 ་ཐག་ཡོད་རང་འདི་ཐག་ཡོད་ར་ཨ་ནི་སུ་ཐག་པ་རེང་བི་ཌིའོ་ཟེར། པ་རེང་ག་འདྲ་སོ་ད་པ་རེང་བི་ཌིའོ་ཟེར་ར། ཚང་མ་ཧ་གོ་ར། ཚང་མ་ཧ་གོ་ར་ནི། ཚང་མ་ཧ་གོ་ལ་ན་ང་ཚོ་གཉིས་ཡང་གཅིག་གཅིག་ཧ་གོ་པ་རེང་ཟེར་ར། ཁྱོད་ཚོ་ཁྲོ་བའི་ཚང་མ་ཡི་ལེགས་ད་པ་རེང་ཟེར་པ་རེང་ཟེར་རེད་ད། ཨ་ནི་ཆོས་མ་རེད། ཨ་ནི་ཡང་ཨ་ནི་ཕྱི་མ་དེ་སོ་ཨ། What is your funniest memory from childhood? Childhood གི་ཅི་མེ་མོ་རི། འོ་འདི་ར་ངས་ཅིག་ཕར་སི་ཊི་ཀོ་ཤན་ལ་མ་སེ་འོ་འདི། ད་ཡིན་ལོག་ད། དང་པོ་ང་ཚོ་ཡ་ཕ་ཡུལ་ལ་ཡ་ཕང་ཤན་ཕང་ཤན་དགོང་དག་ཨ་ནི་ལྟད་མོ་སྟོན་གྱི་ད། སེམས་ཅན་བསད་རྒྱུ་དང་ཨ་ནི་སྟོན་གྱི་ད། ཀ་ཟར་ཀ་ཟར་སི་པི་ཏི་སི་པི་ཏི་སའིཌ་ཀ་ཟར་སེམས་ཅན་དང་ཨ་ནི་བསད་སྟོན་དང་འདི་སྟོན་ར། ད་ང་ཡ་ཏག་རི་ཏེ་ངའི་སྤུན་ཀྱག་བུ་མོ་ཆུང་བ་གཉིས་ཁྱེར་ང་ར་འོ་རོ་ལོ་14 15་ར། ཨ་ནི་ཁོང་ཚོ་ངའི་ནི་ཆུང་བ་ཙམ་དང་ཆུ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 ང་ཤོས་དེ་ད་ཡོད་ཆུང་ཆུང་ད་ནི་ངའི་ཁྱིམ་འདྲེ་ར། ཨ་མ་ལ་མ་ལ་འགྲོན་དང་ང་ཚོ་ཨ་མ་མ་ལ་འགྲོན་ཨ་ར་འགྲོ། ང་ཚོ་མ་ཡི་ལྟད་མོ་ལྟ་འདི་ད་ལྟད་མོ་ལྟ་འདི་ལྟད་མོ་ལྟ་འདི་དོ་ལ་ཡ་ཨ་ནི་ བློ་གོ་ཅིག་ག་ཡིན་ཅིག་འཕྲོ་བརླག་འགྲོ་ནས་དྲན་པ་ཡག་པོ་ལེན་ཅིག་འཕྲོ་བརླག་འགྲོ་ནས་འོ་དེ་བཟོ་བ་འགྲོ་ཡ་རེད་ད། འོ་དེ་བཟོ་བ་འགྲོ་ད་ཁོང་ཚོས་ཕ་ཡུལ་པུ་ར་སི་པི་ཏི་དང་འདྲ་བོད་པ་ཡོད་མ་ར། ཨ་ནི་ང་ཚོ་ཁོང་ཚོ་ཡང་ཆེན་པོ་བྱས་སོང་ཚོ་བོད་པ་ར་ཆེན་པོ་བྱས་སོང་ར། ཁོང་ཚོ་ཡང་ཚོ་བཟོ་བ་འགྲོ་བཟོ་བ་འགྲོ་ཡ་ནི་ས་ཁྱོད་འགྲོ་ཡ་མེད་ལ་ས། འགྲོ་ཡ་ཁ་ཅག་ང་ཕུ་དེ་ན་འོ་འགྲོ་སོང་གི་འདུག་ར་དྲང་པོ་ཤོག་མཉམ་དུ་འགྲོ་ཡ་ར་འགྲོ་ཡ་ང་ར་ཆུང་ཆུང་ད་ཡང་མེད་ད་ནི་དགའ་བོ་རོ་ཧོང་མེད་ད་ད་ས་ན་འོ་འགྲོ་སོང་འགྲོ་ཡ་མཉམ་དུ་འགྲོ་ཡ་ར་དེ་ཨ་ཕྱིན་ད་ར། འོ་དེ་འདི་ར། འོ་དེ་སོན་དེ་དེ་ན། པཱ་ལགས་དང་ཨ་མ་ང་ཚོ་ཚེ་དེང་ཟེར་ར་བུ་མོ་གསུམ་ཅ་ལག་ར་ཤེས་ཡིན་ཟེར་ར་གོ་ཆེ་ར་ཧ་གོ་ཡ་མ་ར་རྒྱ་གར་ཡི་སུམ་ག་ནི་མོ་ཆེ་ན་ཙམ་ཤེས་དོ། པཱ་ལགས་ཨ་མ་ཅིག་ཚག་དོ་ཚག་ར་ཡང་མ་སེ་སེ། ཤེས་ལ་པཱ་ལགས་ཡི་མཐོང་དོ་ང་འོང་དེ་རིང་དེ་འོ་དེ་དེ་མཐོང་དེ་དོ། སྤྲིན་འགྲོ་ག་ད་སྐལ་བཟང་བེ་ཡོད་ར་ཕ་ཡ་ལ། ངའི་སྐོར་ཞྭ་མོ་གྱོན་དོ་དེ་ར། འོ་འདི་ཕུ་དེ་དེ་དེ་ཐན་ཤན་ལ་དེ་དེ་ད་ཨ་ནི་ཨམ་དུ་ར་རབ་སེ་ལ་ལ་ཡི་ད་འོ་འདི་དེ་ར་འོ་འདི་དེ་ར། པཱ་ལགས་རྒྱབ་ལོ་པཱ་ལགས་འདུག་སུ་ཡོང་ར། ཞྭ་མོ་འུར་སུབ་ངན། པཱ་ལགས་ངན་ཞྭ་མོ་ད་ཐེན་ས་དོ། ཞྭ་མོ་མ་ཕིས་ར། ཞྭ་མོ་ཕིས་ར། ང་ཁོང་ཚོ་ར་མོ་སེ་ར་ང་ཁྱོད་ཤེས་ནས་རེ་ར་ཉི་མ་ཉི་མ་ར། དུ་ཅིག་ཐེན་ཞྭ་མོ་ཐེན་ས་ར། ཨ་མ་ར་ཟེར་འདི་ན་ཨ་མ་པཱ་ལགས་ཀྱིས་ང་ཤེས་ད་ར་ཟེར་འདི་ར། པག་ཤེས་ངོ་ཚ་མེད་ར་ཟེར་མ་ལ་འགྲོ་ཡ་ར་ང་ཚོ་འགྲོ་ཡ་ར། ཅིག་ཁྲོས་རེ་འོ་དེ་ནས་བྱས་ན། འོ་དེ་ནས་བྱས་ནས་ཡང་པོ་དེ་ཐོག་མ་སེང་ཞུ་གེ་དེར་ཡང་། སེང་ཞུ་ཡོད་ཁོང་ཚོ་འགྲོ་ཡ་ལ་ཟེར་དང་འོ་དེ་དགོང་དག་དེར་བི་ཌིའོ་བསྟན་དེ་ལ་ཟེར་སེང་དེར་ཁོང་ཚང་མ་འགྲོ་ཡ་ཁོང་ཚོ་འགྲོ་ཡ་ར་ཨ་ནི་ཡང་། ད་ལ་ག་འགྲོ་ར་སེ་བའི་ལ་ག་འགྲོ་ར་འགྲོ་ཐུབ་མ་སི་ཁ་ཅོ་གོ་ན་པ་ལ་ཡིན་དེ་སུམ་ར་འོང་དེ་ཁྲིམས་མ་མི་ར་ཐོག་དེ་དེ་ར་འོང་དེ་ཁོལ་བའི་བི་ལ་ཡ་ར་མ་སི་ཁ་བ་དེ་གོ་ཧ་ཡི་གུ་མེ་ཨེ་འགྲོ་ཤ་འོ་སྤོན་ཊ་སཱིབ་རེད་འགྲོ་སྤོན་ཊ་སཱིབ་རེད་འགྲོ་ད་ལྟ་ཕྱི་རྒྱལ་འགྲོ་ཤེ་འགྲོ་ལེ་སེ་ན་འོང་མེ་གོ་ཡོ་ཧོང་མེ་ར་ཡིན་ནས་འོང་དེ་ངས་ཕར་སི་ཀ་ཤི་ཕར་སི་ཀ་ཤི་ཨ་ནི་བི་ཌིའོ་རིང་པོ་སོ་ན་ར་གུ་རིང་པོ་པེ་ཆེ་ར་འོང་ཤི་ན་ཨ་ནི་བཱའི་བཱའི་ཨ་བི་ཌིའོ་ཐང་ར་བན་ཆོག་ར་བཱའི་བཱའི།